སྤྱི་ལོ་2024ཟླ་བ་9པའི་ཚེས་1ནས་བཟུང་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་གཙོས་པའི་ལ་དྭགས་ནས་མི་མང་150ཙམ་ཞིག་ལ་དྭགས་ནས་རྒྱ་གར་རྒྱལ་ས་ལྡི་ལིར་ཟླ་བ་གཅིག་ལྷག་ཙམ་རིང་ཞི་བའི་གོམ་བགྲོད་སྤེལ་ཡོད་པ་དང་། ད་ཆ་ལས་འགུལ་བ་25ཞིག་ལ་དྭགས་བྷ་ཝན་གྱི་མདུན་དུ་ཞི་བའི་ངོ་རྒོལ་ཆེད་མཉམ་ཞུགས་གནང་ཡོད་པ་རེད་ལ། ལ་དྭགས་རང་སྐྱོང་གི་མངའ་སྡེ་དགོས་པའི་དགོས་འདུན་དང་། ལ་དྭགས་རང་སྐྱོང་ལྗོངས་དེ་རྩ་ཁྲིམས་ཀྱི་ལེའུ་6པའི་ནང་བཅུག་དགོས་པའི་རེ་སྐུལ་ཞུས་ནས་སྤྱི་ཟླ་10པའི་ཚེས་6ཉིན་ནས་ཟས་བཅད་ངོ་རྒོལ་ལ་ཞུགས་པ་མ་ཟད། འདི་ཚེས་15ཉིན་བསོད་ནམས་དབང་ཕྱུག་ལགས་ཀྱི་ཟས་བཅད་ངོ་རྒོལ་གྱི་ཉིན་10པ་དེ་ཆགས་ཀྱི་ཡོད་པ་རེད་ཅེས་བསོད་ནམས་དབང་ཕྱུག་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱ་གར་གཞུང་ལ་ང་ཚོའི་ལ་དྭགས་ལ་སྲུང་སྐྱོབ། ས་ཆ་གི་སྲུང་སྐྱོབ། ཨ་ནི་རིག་གཞུང་གི་སྲུང་སྐྱོབ། ཨ་ནི་ཁོར་ཡུག་གི་སྲུང་སྐྱོབ་ཆེད་ལ། ཨ་ནི་ཤེ་ཌུལ་དྲུག་པ་ཟེར་གི་འདུག་ཤེ་ཌུལ་དྲུག་པ་རྒྱ་གར་གྱི་རྩ་ཁྲིམས་ཀྱི་ཁག་ཅིག་ཡོད་རེད། དེ་གི་འདོད་དོན་ལ་ང་ཚོ་གླེ་ནས་ལྡི་ལི་བར་དུ་གོམ་འགྲུལ་ལ་ཞི་བའི་གོམ་འགྲུལ་ཅིག་ལ་སླེབས་སོང་། དེ་ཡང་ཉེ་ལམ་ཟླ་བ་9པའི་ཚེས་30ཉིན་ལྡི་ལིའི་ཉེན་རྟོག་པས་བསོད་ནམས་དབང་ཕྱུག་ལགས་དང་ཁོང་གི་རྒྱབ་སྐྱོར་བ་རྣམས་འཛིན་བཟུང་བྱས་ནས། སྤྱི་ཟླ་10པའི་ཚེས་2ཉིན་གློད་གྲོལ་མ་བཏང་བར་དུ་སིང་གུ་ས་མཚམས་སུ་བཀག་ཉར་བྱས་ཡོད་པ་དང་། ཁོང་ཚོའི་ངོས་ནས་སྲིད་བློན་ནཱ་རེན་དྲ་མོ་དི་སོགས་མཐོ་རིམ་འགོ་ཁྲིད་ཚོར་ཚོགས་འདུ་འཚོགས་ནས། དགོས་འདུན་དེ་དག་ལ་ཨུ་ཚུགས་མཐར་སྐྱེལ་བྱེད་དགོས་པའི་རེ་འདུན་བཏོན་ཡོད། དེ་ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་འགྱུར་མེད་རྡོ་རྗེ་ལགས་ཀྱིས། ད་དཀའ་ངལ་དང་བར་དོ་ཟེར་ན་ད་ཚང་མ་ལ་དེ་ནས་ད་ཧ་མ་གོ་རེད་བ། ད་ལ་ལུང་མ་མང་པོ་ཡོད་རེད། ཉི་མ་ཡོད་རེད། ད་རླུང་ཡོད་རེད། དེ་དུས་སྐབས་ལ་དེ་ཚང་མ་ད་ཅི་ཟེར་ན་ད་ཚོ་བར་ཐག་འདྲ་པོ་བྱས་ནས་ད་ཚུགས་པ་དེ་མིན་པ་ལ་ག་རེ་ཟེར་འདི་ད་ལོ་ནོན་མཁན་མ་མང་པོ་རེད། དེ་ནས་ང་ཏང་ལོ་85ནས་སུ་འགྲོ་མཁན་མ་མང་པོ་ཡོད་རེད། དེ་ནས་དམག་མི་ཟུར་པ་ང་ཚོ་24གྲངས་ཤིག་ཡོད་རེད། དེ་མིན་པ་ལ་མི་ཧ་ལམ་དེ་ནས་ཧ་ལམ་100ལྷག་ཙམ་ཞིག་དེ་ཡོང་རེད། དེ་ལྟ་ཡིན་ན་ཁོང་ཀུན་ལ་ལམ་མེད་ན་ཉུང་བྱོས་ན་ཀི་ལོ་མི་ཊར་དེ་ནས་25དེ་མང་པོ་བྱོས་ན་ཀི་ལོ་མི་ཊར་30 35བར་ལ་འགྲུལ་ཡོད་ཡ། དེ་དུས་སྐབས་ལ་དེ་ད་ང་ཏང་ག་རེ་ཟེར་ད་ལམ། ཟེར་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་ཀྱང་ལས་འགུལ་དེ་གནང་དགོས་པའི་དགོས་པ་རྒྱུ་མཚན་དང་རྒྱ་གར་གཞུང་ལ་འབོད་འདུན་ཅི་ཡོད་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག་ང་ཚོ་ལ་དྭགས་མི་མང་ལ་གི་ད་སིག་ཤེ་ཌུལ་དེ་རེད། སིག་ཤེ་ཌུལ་དང་དེ་དང་སྡེབ་གཅིག་ལ་ང་ཚོ་དོན་ཚན་བཞི་ཡོད། ད་ང་ཚོ་ལ་དྭགས་ལ་ལོགས་ཀ་ལ་སི་ཊེཊ་སྒྲུབ་ཐུབ་ཡ་དང་གཅིག་དེ་ནས་ཕྲུ་གུ་གཞོན་སྐྱེས་དེ་ཚོ་ལ་ད་ལོ་5ཕྱིན་པ་རེད། རི་ཀྲུཊ་མེན་ཊ་ཨིན་ཊར་བིའུ་ཁྱོན་ནས་མ་ཆགས། ཁོང་ཚོ་ལས་ཀ་མ་རག་དཀའ་ངལ་ཡོད་རེད། འདི་རེད་གསུམ་པ་དེ། བཞི་པ་ང་ཚོ་གླེ་དང་ཀར་གིལ་གཉིས་ལ་ཨེམ་པི་གི་སིཊ་ཁག་ཁག་བཟོ་ཡ། ང་ཚོའི་དོན་ཚན་བཞི་དེ་བཤད་འདུག་ང་ཚོ་ད་གླེ་ནས་འདི་བར་དུ་ཟླ་བ་གཅིག་གོམ་པ་བརྒྱབ་ནས། རྒྱ་གར་གཞུང་ནས་ད་ལྟ་བར་དུ་བརྡ་ལན་ཅི་ཡང་བྱུང་མ་སོང་། ང་ཚོ་རེ་བ་རེད་ད་བརྡ་ལན་མགྱོགས་པ་ཡོང་ཡ་གི། ཨ་ནི་བརྡ་ལན་ནས་ང་ཚོ་འདི་སླེབས་ན། ལྡི་ལི་ས་མཚམས་དེ་ནས་ཉི་མ་གཉིས་ང་ཚོ་བཙོན་ཁང་ནང་སོང་། ང་ཚོའི་དོན་དག་དེ་ཞི་བ་རྐྱང་ཞི་བའི་གོམ་བགྲོད་རེད། སུ་གཅིག་ལ་ཁ་ངན་པ་དང་སྐད་ངན་པ་དེ་འདྲ་གཅིག་ཀྱང་བརྒྱབ་ཡོད་མ་རེད། སོ་སོ་གྷན་དྷི་གི་ལམ་སྟོན་ནང་བཞིན་ང་ཚོ་གོམ་པ་བརྒྱབ་ནས་འདིའི་བར་དུ་འབྱོར་ར་རེད། དེ་ནས་ཉི་མ་གཉིས་ཕར་བཙོན་ཁང་ནང་ནས་ང་ཚོ་སུའི་དོན་ནས་ང་ཚོ་ད་དེ་སྒོ་ཉ་བརྒྱབ་ས་ཞིག་ས་ཆ་ཞིག་སྤྲད་རོགས་བྱས་ཟེར་གཞུང་ལ་ང་ཚོས་སྙན་ཞུ་ཕུལ་ནས་ས་ཆ་དེ་ཁྱོན་ནས་རག་མ་སོང་། དེ་ནས་ས་ཆ་མ་རག་ཙང་ད་འདི་ལ་དྭགས་བྷ་ཝན་འདི་ང་ཚོ་ལ་དྭགས་མི་མང་གི་རེད་ཟེར་ནས་ང་ཚོ་འདི་སྒང་ལ་ཨུ་ཚུགས་བརྒྱབ་ནས་བསྡད་རེད། དེ་ནས་ཁ་སང་ཉི་མ་གཟའ་ཉི་མའི་ཉིན་ཀ་ལ་ང་ཚོ་ལ་ད་ཆོག་ཆོག་བྱེད་ག་སློབ་སྦྱོང་བྱེད་མཁན་ད་ང་ཚོ་ནང་པ་ཧི་མ་ལ་ཡའི་ནང་པའི་སློབ་སྦྱོང་བྱེད་མཁན་ཕྲུ་གུ་དེ་ནས་རྒྱ་གར་མི་མང་དེ་ཚོ་དཔེ་མང་པོ་སླེབས་སོང་། ཁོང་ཚོ་འདི་ནང་ལོགས་ལ་འཛུལ་མ་བཅུག་བཞག་ང་ཚོ་དེ་ཕྱི་ལོགས་དེ་སྦག་དེ་ན་ཁོང་ཚོ་ལ་བསྡད་ས་བཟོ་ཡིན། ནི་ཁོང་ཚོ་ཚང་མ་ཡང་མི་ཟླ་60ཅིག་ཁ་སང་ཡང་ཉི་མ་ཉིན་གང་བཙོན་ཁང་ལ་ལུས། ད་ལྟ་ད་གཞུང་ཕྱོགས་ནས་རེ་བ་ཡོད། ད་ལྟ་ཁོང་ཚོ་ག་ད་གྲོས་བསྡུར་ཞིག་བྱེད་ཀྱི་ཡོད་རེད། སྐད་ཆ་མགྱོགས་པོ་བྱེད་ཀྱི་རེད་ཟེར་ད་རེ་བའི་ཐོག་ལ་ང་ཚོ་བསྡད་ནས་རེད། རྩ་བའི་རྒྱ་གར་རྩ་ཁྲིམས་ཀྱི་ལེའུ་6པའི་ནང་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་སམ་དང་མེ་གྷ་ལ་ཡ། ཏྲི་པུ་ར། མི་ཛོ་རམ་བཅས་ཀྱི་ཚོ་ཁག་གིས་ས་ཁུལ་འཛིན་སྐྱོང་བྱེད་ཕྱོགས་ཀྱི་ཆ་རྐྱེན་བཀོད་ཡོད་པ་མ་ཟད། ས་ཁུལ་དེ་དག་རང་བཙན་ངང་འཛིན་སྐྱོང་བྱེད་པར་ཁྲིམས་བཟོ་དང་ཁྲིམས་ཞིབ། འཛིན་སྐྱོང་། དཔལ་འབྱོར་བཅས་ཀྱི་དབང་ཆ་ལྡན་པའི་རང་སྐྱོང་ལྷན་ཚོགས་ཀྱང་རྩ་འཛུགས་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་དོན་ནས་སྙན་སྒྲོན་ཞུ་གི་ཡོད།